ཨོཾ་མ་ཎི་པདྨེ་ཧཱུྃ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད། ད་ང་ད་ཁ་ལག་ཟ་རེད་མེད་ད། དང་པོ་ཁ་ལག་མ་ཟ་སྔོན་ལ་རྣམ་པ་ཚོ་མཉམ་དུ་ལ་རེབ་ཅིག་སྐད་ཆ་ཅིག་བཤད། ཨ་ནི་དེའི་རྗེས་ལ་ཨ་ནི་ཁ་ལག་ཅིག་ཟ་གི་ཡིན་ད། ད་སྐར་མ་གཅིག་གཉིས་ཞུ་བ་རྣམ་པ་ཚོ་ཚང་མ་ལོ། ཨ་ནི་ང་ཚོ་མི་ག་ལ་གང་འཚམ་འདྲ་བོ་ཅིག་འཛོམས་ཀྱི་འདུག་ན། ཨ་ནི་སྐད་ཆ་ཅིག་བཤད་དགོས་མ་རེད། ཨ་ནི་རྣམ་པ་ཚོ་ག་རེ་གནང་བསྡད་ཡོད་ད། ད་ནང་བུ་ལ་ཡར་འཛུལ་ཚར་ཅིག་ཡིན་ད་ད་ང་། ད་ངའི་བུ་མོ་གཉིས་དེ་གཞས་བཏང་བསྡད་རེད། བུ་མོ་གཉིས་ལ་བུ་མོ་རྒན་པ་དེ་གཞས་བཏང་བསྡད་རེད། བུ་མོ་རྒན་པ་དེ་ནམ་རྒྱུན་ཡོད་ད། ད་ག་རེ་ཟེར་རེད། མཐོ་སློབ། སྤྱིར་བཏང་བྱས་ན་མཐོ་སློབ་དེ་ཚོ་ཉལ་ཁང་ཡོང་མཁན་དེ་འདྲ་ཡོད་བ། ཉལ་ཁང་ནང་སློབ་གྲྭ་ཁོ་རང་ལ་མར་ཉལ། གཟའ་སྤེན་པ་དགོང་དག་དེ་ཚུར་ནང་ལ་ཡོང་། མ་རེད། པ་སངས་དགོང་དག་དེ་ཚུར་ནང་ལ་ཡོང་། སྤེན་པ་བསྡད། ཉི་མའི་དགོང་དག་དེ་ཡང་ཕར་ལོག་འགྲོ་དགོས་རེད། དེ་འདྲའི་ཚེ་ཕྱི་ལོགས་ལ་ཏིས་ཏིས་སྤུ་གུ་དེ་ཚོ་ཕྱི་ལོགས་ལ་བཏང་ཐུབ་པས་ན་ནི་ཁོ་རང་ཚོ་སོ་སོ་སོ་གི་ཁ་ལག་ཟ་སྟངས་རེད། དེ་ག་ནང་བཞིན་ཅིག་གི་ག་རེ་ཟེར་བ་རེད། ཨ་ནི་ཐ་ལི་བཀྲུ་སྟངས་རེད། ད་གང་ཚེ་ཐོག་ལ་ཡིན་ན་འགན་འཁྱེར་ཡ་དེ་ཤེས་འགྲོ་གི་འདུག་སོང་ཙང་འདུག་བྱས་ནས་ཨ་ནི་བུ་མོ་རྒན་པ་དེ་ཏིས་ཅིག་ཅིག་གི་ཉོབ་ཏོ་འདྲ་བོ་ཅིག་བ་དེ་གི་ནང་ལ་མ་བཞག་བྱས། ཉལ་ཁང་ནང་ལ་བཙུགས་བཞག་ཡིན་པ། ཉལ་ཁང་ནང་བཙུགས་ན་ཉལ་ཁང་དབྱིན་ཇི་ཡི་དེ་ནང་ལ་ཉལ་ཁང་དེ་ཚོ་ནང་ལོགས་ལ། ང་ཚོ་ག་ལ་རེད། སྤྱོད་མཛོད་ནང་ལོགས་ལ་བོད་གཞུང་གི་ཉལ་ཁང་སློབ་གྲྭ་ནང་ལ་ཉལ་ཁང་ཡོད་པ་དེ་འདྲའི་ནང་བཞིན་མ་རེད། ལས་ཀ་དེ་ཚོ་མང་ཆེ་བ་སོ་སོ་སོ་ལས་ཀ་དེ་སོ་སོ་སོ་ལས་འགྲོ་བསྡད་དགོས་དགོས་རོ། ཨོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་སྐར་མ་གཅིག་གཉིས་ཞུ་བ་རྣམ་པ་ཚོ། དེ་ནས་དེའི་རྗེས་ནས་ནི་ངས་ཡང་དེ་རིང་གི་ཚོགས་པ་དེ་ཚོ་རྣམ་པ་ཚོ་མཉམ་དུ་ལ་བཤད་ན་བསམ་བསམ་རོགས་ཅིག་དྲན་སོང་། ད་རྟག་པར་ཡོང་ཡ་དེ་དཀའ་པོ་རོགས་ཅིག་འདུག་དེང་སང་དེའི་རྗེས་ཅིག་ལས་ཀའི་གི་རྐྱེན་པས་གི། ཨ་ནི་བདུན་ཕྲག་གཅིག་ལ་ཐེངས་མ་གཉིས་ཙམ་གསུམ་ཙམ་བརྒྱ་བརྒྱ་བརྒྱ་ཐམ་པ་རྣམ་པ་ཚོ་མདུན་ལ་ཡོང་ཅིག་དེང་སང་ད་ང་ཚོའི་སྤྱི་འཐུས་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་གནས་ཚུལ་གནས་ལུགས་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་སྒང་ལོགས་ལ་ག་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ནི་ཨ་ནི་མི་མང་ཚོ་ལ་ཡ་གསལ་བཤད་བྱེད་ཡ་དང་གོ་རྟོགས་སྤེལ་ཡ་གི་འབད་བརྩོན་བྱས་བསྡད་ཡ་ཡིན་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ང་ཚོ་དེ་ནི་མ་གནམ་གཤིས་རེད་ད། དེ་རིང་ནས་བཟུང་ནས་གནམ་གྲང་རུ་ཞེ་པོ་འགྲོ་ཤག་ད་ཧ་ལམ་སང་ཉིན་ནི་ནང་འཇམ་དེ་ཚོ་མར་བཏོན་དགོས་ཁེལ་ས་རེད། ད་ནང་འཇམ་ཡང་གོན་ཡག་གི་དུས་ཚོད་འདྲ་བོ་སླེབས་ཤག་ལྷག་པར་དུ་ད་ཞོགས་ཀས་དང་དགོང་དག་དེ་ཏིས་གྲང་ཡོང་གི་འདུག་ད། བློ་བཟང་ངག་དབང་ལགས། མགོན་པོ་རྒྱ་མཚོ་ལགས་ཝ་ཅིང་ཐུགས་རྗེ་གནང་། ཟླ་བ་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ལགས་སོ། ད་རྣམ་པ་ཚོ། དེ་རིང་གི་ཨ་ནི་བོད་མི་རིགས་ལྷག་པར་དུ་བོད་ལ་ལྷག་བསྡད་མཁན་གྱི་བོད་ཀྱི་གཞིས་ལུས་སྤུན་ཟླ་ཚོ། ཨ་ནི་བོད་རྒྱལ་ཁབ་ཆེན་པོ། དེ་ནས་བོད་རྩ་དོན་དང་པོ་ཉིད་ལ་གསན་བཞེས་གནང་མཁན་གཟིགས་མོ་བ། རྒྱ་ཆེ་བོད་མི་མང་རྩམ་ཟན་པ་ཚང་མ་ལོ་ལ་ སུད་སི་གནས་སྡོད་པ་ང་རྟ་མགྲིན་ཚེ་རིང་ངོས་ནས་ནི་སྙིང་གཏིང་ནས་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གསར་ཁང་འདིའི་གི་ད་ཡང་ངས་གསར་ཁང་ཟེར་ཨར་ཏི་གོར་ད་ཏི་ཟི་རེ་གོར་ད་སྤྲེའུ་ཁམས་པ་རེད་བ། སྤྲེའུ་ཁམས་པ་གི་ཀྲོག་ཀྲོག་སྐྲག་མོ་བྱེད་ཡོང་རེད། གསར་ཁང་འདིའི་གི་ལས་རིམ་འདིའི་ནང་ལོགས་ལ་ཨ་ནི་མི་མང་གསན་བསྡད་མཁན་ཚོ་ལ་ཉེ་ཆར་ད་དེང་དང་དེ་རིང་གཉིས་ར། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར། གཟིམ་ཆུང་ཁོ་རང་ནས་སྐུ་པར་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མར་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། སོང་ཙང་འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ། སོ་སོ་གི་ཚོར་བ་དང་ཨ་ནི་རྣམ་པ་ཚོ་གི་འདིའི་སྒང་ལོགས་ལ་ག་འདྲ་རོ་ཅིག་མཇུག་སྡོམ་རོ་ག་འདྲ་རོ་རྒྱག་གི་ཡོད་ན་འདིའི་སྒང་ལོགས་ལ་ཅིག་བཤད་ཡ་ཡིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ཨ་ན་དགའ་ལྡན་ཕོ་བྲང་ནང་ལ་ཡ་གི་བཞུགས་བྱས་ཡུན་རིང་པོ་ཞེ་པོ་ཅིག་ཕྱིན་པ་རེད། སོང་ཙང་ད་ལྟ་ཐུག་ཐུག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ཅིག་གི་མི་དཀྱུས་མ་ནང་བཞིན་ནམ་རྒྱུན་ག་འདྲས་བཞུགས་ཀྱི་ཡོད་ན། ཞལ་ལག་ག་རེ་མཆོད་ཀྱི་ཡོད་ན། སྐྱབས་མགོན་རིན་པོ་ཆེ་གཟིམ་ཁང་ནང་ལོགས་ལ་སྐུ་ག་འདྲས་ག་འདྲས་འདུག་ད་འདི་ཚོ་ཆ་ཚང་ཅིག་པར་ཅིག་བརྒྱབ་བྱས་མར་ཅིག་སྤྱི་ཚོགས་དྲ་ལམ་ནང་ལ་མར་ཅིག་བཀྲམ་ཡོང་དུས། འདིའི་གི་བརྡ་ལན་འདི་སྤྱི་བྱེས་བོད་མི་མང་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན་བོད་རིགས་སྤུན་ཟླ་དང་། ད་ག་ནང་བཞིན་ཅིག་གི་ཕྱི་རྒྱལ་རྒྱ་གར་བལ་ཡུལ་འབྲུག་དེ་ཚོ་ལ་ཡོད་བསྡད་མཁན་གྱི་བོད་མི་མང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐང་པོ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་བདེ་པོ་རེད། ཨ་ནི་འདི་འདྲས་ཞུས་ཡོད་རེད། བསྟན་གྱི་ཡོད་རེད། ད་འདི་ག་རེ་ཡིན་ན་རེད་བ། གང་ཟེར་ན། ད་ད་ལྟའི་གི་སྐུ་པར་འདིའི་གྲས་འདི་ཚོ་ད་རིང་ནས་ལོ་མང་པོ་ཞིག་སྔོན་ལ་གནས་ཚུལ་མང་པོ་ཞིག་ཆགས་རེད། བོད་པའི་སྤྱི་ཚོགས་ནང་ལོགས་གནས་སྟངས་མང་པོ་ཞིག་འགྲོ་རེད། གནས་ཚུལ་མང་པོ་ཞིག་ལངས་རེད། ད་ད་ལྟ་ད་དུང་སྐུ་པར་འདི་འདྲས་ཐོན་མྱོང་ཡོད་མ་རེད། ད་ང་རང་ཚོ་གི་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལགས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་སྲུང་སྐྱོབ་འདི་ད་ལྟ་མང་རུ་བཏང་དགོས་ཀྱི་འདུག་ད་ལྟ་ཅིག་གི་ག་རེ་ལབ་དགོས་རེད། དྲག་རུ་བཏང་དགོས་ཀྱི་འདུག་ཡག་རུ་བཏང་དགོས་ཀྱི་འདུག་བྱས་བྱས་ང་ཚོ་མི་མང་གི་དངངས་སྐྲག་རུ་ཞེ་པོ་ཅིག་ཡོད་ར། དངངས་འཚབ་དང་སེམས་འཚབ་འདི་འདྲ། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་སྐུ་ངོ་བློ་བཟང་སེང་གེའི་སྐབས་ནང་ལོགས་ལ། འདི་འདྲས་ཀྱི་བརྙན་ཐུང་དང་འདི་འདྲས་ཀྱི་པར་འདི་འདྲས་ཐོན་མྱོང་ཡོད་མ་རེད། སོང་ཙང་འདི་འདྲས་ཀྱི་བརྙན་ཐུང་དང་འདི་འདྲས་ཀྱི་པར་འདི་ཚོ་གིས་ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་བསྡད་མཁན་རྒྱ་གུང་ཁྲན་ཏང་ལ་ཨ་ནི་ལས་སླ་རུ་རུ་བཟོ་ཡ་འདྲ་པོ་དང་ཁོ་ཚོ་ལ་ཡ་ཅིག་གི་ག་ལ་བར་ད་ལམ་དང་མ་སོང་ན་བསྟན་གྱི་ཡོད་པའི་བཟོ་འདྲ་པོ་སོང་ཙང་། ད་ད་ལྟ་ངེད་ཀྱི་འདི་ང་རང་གི་ག་ལ་བ་མི་རིགས་གཅིག་མི་རིགས་ཟེར་དུས་བོད་མི་རིགས་དམིགས་བསལ་གྱི་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ། བོད་རྒྱལ་ཁབ་ཆེན་པོ། བོད་རྩ་དོན་དང་པོ་སྔོན་ལ་གི་སྡིངས་ཆ་འདི་བརྒྱུད་བྱས། ཁ་སང་ཁ་ཉིན་ག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་འགན་མ་འཁྱེར་བའི་དུས་ལ་སླེབས་པ་དང་། རྩ་ཁྲིམས་མ་བརྩི་བའི་དུས་ལ་སླེབས་པ་ཡིན་ན་རྐུབ་བཀྱག་སྟོང་པ་བཟོ་གི་ཡིན་བྱས་ཀྱི་ཁོ་རང་གིས་ཞལ་གྱིས་གསུངས་པ་རེད། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཁྱེད་རང་གིས་འགན་འཁྱེར་གྱི་འདུག་བས་འཁྱེར་གྱི་མི་འདུག་བོད་མི་མང་གིས་གཟིགས་བསྡད་ཡོད་རེད། ཨ་ནི་བོད་མི་མང་གིས་འདི་སྒང་ལོགས་ལ་བསམ་ཤེས་དང་བསམ་བློ་ནང་ལོགས་ལ་ག་རེ་ཡོད་ན་འདི་ངེས་པར་དུ་སྤུངས་རོགས་བྱེད་ཞུ་ཡ་ཡིན་རེད་བ། སྐུ་པར་འདིའི་གྲས་འདི་ཚོ་གཟིམ་ཆུང་གི་སྐུ་པར་ག་བ་གཟིམ་གྱི་ཡོད། ཞལ་ལག་ག་རེ་མཆོད་ཀྱི་ཡོད། ཨ་ནི་གཟིམ་ཁང་ནང་ལོགས་ལ་ད་ག་རེ་ག་རེ་ཡོད། འདི་ཆ་ཚང་པར་ཅིག་བརྒྱབ་ནས་སྤྱི་ཚོགས་དྲ་ལམ་ལ་བཀྲམ་ཡ་འདི་ཚོ་ཆབ་སྲིད་ཀྱི་དབུ་ཁྲིད། མི་མང་གི་བདམས་ཐོན་གྱི་ར། ཆབ་སྲིད་ཀྱི་དབུ་ཁྲིད་ཁོ་རང་གི་འགན་ཡིན་རེད་དམ་མ་རེད་འདི་བཀག་ཡ་གི། ངའི་བསམ་པ་ལ་ཁོ་རང་གི་འདི་ཚོ་གྲས་འདི་ཚོ་ཨ་ནི་བཀག་ཡ་བཀག་དགོས་ཀྱི་རེད་བསམ་ས་རུ་དྲན་གྱི་ཡོད། སོང་ཙང་སྐུ་པར་འདིའི་གྲས་འདི་ཚོ་ཐོན་ཡ་འདི་ང་འདྲ་བོ་མི་དཀྱུས་མ་གི་ལག་པ་ནས་ཐོན་གྱི་ཡོད་མ་རེད། མི་སུ་ཐེབས་ཐེབས་ལག་པ་ནས་ཐོན་གྱི་ཡོད་མ་རེད། སྐུ་པར་འདིའི་གྲས་འདི་ཚོ་དགའ་ལྡན་ཕོ་བྲང་དང་སྐུ་སྒེར་ཡིག་ཆའི་ནང་ལོགས་ལ་ ཕྱག་ལས་གནང་བསྡད་མཁན་གྱི་བརྒྱུད་རིམ་ཐོག་ནས་ཐོན་ཡོང་གི་ཡོད་པའི་བཟོ་འདྲ་བོ། སོང་ཙང་དེའི་སྐུ་པར་དེ་ཚོ་སྟོན་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ན། ད་འདི་ག་ན་ང་ཚོ་མི་མང་གིས་མང་པོ་བསམ་བློ་བཏང་དགོས་ཀྱི་རེད། ད་ག་ནང་བཞིན་གཅིག་གི་རེད་བ། ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་གོ་སྐབས་ཟེར་མཁན་དེ་ཐེངས་མ་གཅིག་མ་གཏོགས་ཡང་སེ་ཡང་སེ་གོ་སྐབས་རག་གི་མ་རེད། གོ་སྐབས་རག་པ་དེ་ངེས་པར་དུ་ཟིན་ཐུབ་པ་དང་། ངག་དབང་ནོར་བུ་གསེར་པ་སྐར་མ་ལྔ་དྲུག་སྐུ་མཁྱེན་ད་ཁྱེད་རང་ང་མཐུད་དང་མ་ལབ་དང་། དེ་ངས་ཡང་བརྗོད་གཞི་སྒང་ལ་སྐད་ཆ་བཤད་ཡ་དེ་ང་དཔེ་ཐོ་ར་འདི་ཆགས་འགྲོ་གི་འདུག་སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། གོ་སྐབས་འཛམ་གླིང་སྡིངས་ཆ་སྒང་ལ་གོ་སྐབས་ག་འདྲ་རག་གི་འདུག་ན་གོ་སྐབས་འདི་ལེན་དགོས་ཡ་དེ་ང་ཚོ་གི་དངོས་གནས་དྲང་གནས་ལས་འགན་རེད། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་འདིའི་ནང་ནས་དམིགས་བསལ་གྱི་བོད་རྩ་དོན་སྒང་ལོགས་ལ་གོ་སྐབས་འདི་འདྲ་རག་གི་འདུག་ན་གོ་སྐབས་ངེས་པར་དུ་ལེན་དགོས་ཀྱི་ཡོད་རེད་བ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་བློ་ཕམ་ཤོས་ཅིག་ལ་ངའི་ཐད་གཏོང་རྣམ་པ་ཚོ་གཟིགས་ནས་འགྲོ་བ་ཡིན་ན་ཐད་གཏོང་ངོ་དེབ་ཀྱི་ཐད་གཏོང་སྒང་ལོགས་ལ་ངས་ཞུ་རྒྱུ་བྱུང་། ངས་ལབ་ཡ་བྱུང་། དེ་ག་རེ་ཡིན་ཟེར་བ་ཡིན་ན། ད་རིང་ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་སླེབས་པ་ནས་བཟུང་ནས། འཛམ་གླིང་སྡིངས་ཆ་སྒང་ལོགས་ལ་ང་ཚོ་ཆབ་སྲིད་ཀྱི་གནས་སྟངས་སྒང་ནས་གོ་སྐབས་མང་པོ་ཞེ་པོ་ཅིག་རག་རེད། གོ་སྐབས་མང་པོ་འདིའི་ནང་ནས་གོ་སྐབས་གཅིག་ཀྱང་མ་ལེན་རེད། མ་ལེན་ཡོང་དུས་ཙམ་པ་བརྡ་ལན་མི་མང་ལ་བརྡ་ལན་ག་རེ་སྤྲད་དགོས་རེད། ངས་ག་དུས་ཡིན་ན་ཞུ་ཡ་འདི་འབྲུ་རྡོག་བཏགས་བྱས་ནི་ང་ཚོ་མ། འབྲུ་རྡོག་བཏགས་བྱས་བསམ་བློ་བཏང་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། ཁོ་རང་འདྲ་བོ་ཅིག་ཡིན་ན་རྒྱ་མིའི་མདུན་ལ་སོབ་སོབ་ཞེ་པོ་རེད། ཁོ་རང་ཧ་ལམ་མ་སོང་ན་རྒྱ་མིའི་མདུན་ལ་ཡ། ཕོར་པ་འཁྱེར་བྱས། ཨ་ནི་རྩམ་པ་སློང་གི་ཡོད། རྩམ་པ་སློང་ག་འགྲོ་གི་ཡོད་པའི་བཟོ་འདྲ་བོ་བྱས་བྱས་རྩམ་པ་སློང་བསྡད་ཀྱི་ཡོད་རེད་བ། ང་འདྲ་བོ་དང་ང་དང་ང་འདྲ་བོ་ཅིག་མི་འདྲ་བོ་ཅིག་ཡིན་ན། ཨ་ནི་ག་རེ་ཟེར་བ་ལྷག་པར་དུ། སོ་སོ་ལ་ཡང་དྲང་བདེན་ཅིག་ཡོད་ཚར་བའི་རྗེས་ལ་དྲང་པོ་འདི་སྒང་ལོགས་ལ་ཡར་ལངས་བྱས་མིག་དང་མིག་གཏུགས་བྱས། མིག་དང་མིག་ལྟ་བྱས། སྐད་ཆ་བཤད་དགོས་ཡ་དེ་ང་ཚོ་གི་ཨ་ནི་སོ་སོ་གི་ག་ལ་བར་རང་དབང་རེད་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་ཁོ་རང་འདྲ་བོ་ཅིག་གིས་རྒྱ་མི་ལ་ཡ་ཨ་ནི་སོབ་སོབ་བསྡད་ཡ་དང་རྒྱ་མི་ལ་ཡ་ཅིག་མགོ་སྒུར་སྒུར་བྱེད་ཡ་དང་རྒྱ་མི་ལ་ཡ་དཔེ་ལས་འཁྲབ་ཡ་དེ་འདྲས་བྱས་ཡོང་དུས་ཙམ་པ་བོད་རང་བཙན་ལོ་རྒྱུས་ཐོག་ནས་བོད་རང་བཙན་མེད་པའི་བཟོ་འདྲ་བོ་རེད་བ། རྒྱ་མི་ལ་ཡ་གཅིག་རང་བཙན་སྤྲད་རོགས་བྱས་དང་བཀའ་མོལ་གནང་ཡ་གོ་སྐབས་སྤྲད་རོགས་བྱས་དང་ལབ་ནས་སློང་གི་ཡོད་པའི་བཟོ་འདྲ་བོ། སོང་ཙང་འདི་འདྲའི་གཅིག་གི་ངོ་བོ་གཅིག་སྟོན་ཡོང་དུས། ད་རིང་2022ལ་ཡ། ཨ་ནི་ཨོ་ལིམ་པིག་འཛམ་བུ་གླིང་ནང་ལོགས་ལ་པེ་ཅིང་ལ་ཨོ་ལིམ་པིག་ཅིག་ཚོགས་ནས་འགྲོ་བསྡད་ཀྱི་ཡོད་རེད། ནམ་རྒྱུན་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་བོད་རྩ་དོན་སྒང་ལོགས་ལ། ཨ་ནི་འགན་འཁྱེར་བྱས་ཕྱག་ལས་གནང་མཁན་སུད་སི་ནང་ལོགས་ལ་མང་པོ་ཡོད་རེད། མི་མང་པོ་ཡོད་རེད། དེ་ག་ནང་བཞིན་ང་ཡོད་པ་ནང་ནས་མི་དེ་ཚོ་མཉམ་དུ་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད། ག་རེ་ཟེར་ན། ཁོ་རང་ཚོ་གི་མཉམ་དུ་ལ་ཨ་ནི་བོད་རྩ་དོན་སྒང་ལོགས་ལ་ལས་འགུལ་ཁོ་རང་ཚོ་མཉམ་དུ་ལ་གོམ་པ་བརྒྱབ་ནས་མ་འགྲོ་བ་ཡིན་ན་ཁོ་རང་ཚོ་གི་རྒྱབ་ལ་བསྡད་བྱས་རེད་བ། ཁོ་རང་ཚོ་ལ་ལམ་སྟོན་བྱས་ལ་སོགས་པ། ཡང་ཁོ་རང་ཚོ་ལ་ཡོང་གི་རེད་བ། ད་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ཁོ་རང་ཚོ་གི་ཐད་དུ་ལ་ཡ་མི་མང་ལ་ཡ་གོ་རྟོགས་སྤེལ་ཡ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་ཅིག་གིས་དངོས་གནས་འཛམ་གླིང་སྡིངས་ཆ་ནང་ལོགས་ལ་བོད་རྩ་དོན་གྱི་ལྷག་པར་དུ་2022ཀྱི་རྩེད་འགྲན་འདི་དང་བཅས་སྦྲགས་ནས་ལས་འགུལ་འདྲ་མི་འདྲ་སྤེལ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྒྱ་ཆ་60ཐམ་པ་འདི་བརྒྱ་ཆ་60 70འདི་ད་ལྟའི་སྐབས་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁྲིམས་དཔོན་རྫུན་མ་གསུམ། ཁྲིམས་དཔོན་རྫུན་མ་གསུམ་གྱི་གནས་སྟངས་འདིའི་སྒང་ལོགས་ལ། ཨ་ནི་ང་རང་ཚོ་ད་ག་རེ་ཟེར་བ་རེད། ཐབས་ལམ་མེད་ན་ཐབས་ལམ་ཟེར་ན་མི་འདུག་ཐབས་ཤེས་ཟེར་ན་མི་འདུག་འབོད་སྐུལ་ཟེར་ན་མི་འདུག་དེའི་སྒང་ལོགས་ལ་ཡ། ཨ་ནི་དོ་སྣང་འདྲ་བོ་ཤུགས་ཆེ་སྤྲད་ནས་བསྡད་དགོས་ཡ་འདི་འདྲའི་གི་དུས་ཚོད་ཅིག་ཤར་ཡོད་རེད། འདི་སུའི་གི་རྐྱེན་རེད། ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་རྐྱེན་རེད་བ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ལབ་དགོས་ར། ཆབ་སྲིད་ལབ་དུས་ཙམ་པ་སྲིད། Political ཨིན་ཇི་ཡིན་ན་Political ལབ་དགོས་ར། ཨ་ནི་ཁོ་རང་ལ་ཡ་ཆབ་སྲིད་ག་གམ་འདྲ་ཅིག་ཡོད་མེད་འདི་ད་ཚང་མ་ལོག་གི་མཐོང་གི་འདུག་བ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཚུར་རུག་རུག་བཟོས་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་རྣམ་པ་ཚོ་ཚུར་རུག་རུག་བཟོ་ཡ་གི་ཁོ་རང་ལ་ཆབ་སྲིད་ཀྱི་གནས་ཚད་མེད་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་བོད་མི་མང་ས་ཡ་དྲུག་འདི་རུག་རུག་བྱེད་ཡ་གི་གནས་ཚད་ཨ་ཡོད་ན། འདི་མེད་པ་འདི་གསལ་པོ་རུ་མཐོང་བསྡད་ཀྱི་འདུག་ཨ། འདི་ང་དེ་རིང་ཡང་ད་རིང་རྣམ་པ་ཚོ་ལ་ཡ་ཅིག་འདི་ངོ་སྤྲོད་རོགས་མ་བྱས་པ་ཡིན་ན་ཨ་ནི་རྣམ་པ་ཚོ་གིས་ དེ་འདྲས་ཁོ་རང་མིག་བཙུམ་ནས་འོས་བླུགས་བཞག་མཁན་དང་། མགོ་སྐོར་རླུང་འཕྲིན་འོག་ལ་འགྲོ་བཞག་ནས་མགོ་སྐོར་རླུང་འཕྲིན་འོག་ལ་འགྲོ་བ་ཅིག་འོས་བླུགས་མཁན་དེ་ཚོ་གིས་ཞེ་པོ་ཅིག་རེད་བྱས་ནས་བཤད་ནས་འགྲོ་བསྡད་པའི་གི་ཉེན་ཁ་ཡོད་རེད། རེད་བ། ང་འདྲ་བོ་མི་དཀྱུས་མ་ཅིག་གིས་རེད་བ། སྤྱི་ཚོགས་དྲ་ལམ་ནང་ལོགས་ལ་འགན་འཁྱེར་བའི་ཐོག་ནས་གདོང་བཏོན་ནས་ཁ་གྲག་གྲག་གྲག་ཨ་ཁུ་ནེ་ཙོ་ནང་བཞིན་མ་ཎི་བགྲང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 ་རྟག་པར་ཤི། ཡང་ནས་ཡང་དུ་མ་ཎི་བགྲང་བགྲང་བགྲང་བྱས་ཡོང་དུས། ཉེ་ཆར་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་རྒྱ་གར་གྱི་གསར་ཁང་གཅིག་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་ཡང་སྲིད་འཁྲུངས་དང་མ་འཁྲུངས། ག་པར་འཁྲུངས་དང་མ་འཁྲུངས། བདག་དབང་ཆ་ཚང་སྐྱབས་མགོན་རིན་པོ་ཆེ་ལ་ཡོད་རེད་ཅེས་ནས་གསུངས་ཡོད་རེད། མཚམས་མཚམས་ལ་ང་བློ་བདེ་པོ་ཞེ་པོ་འདུག་སྣང་བ་སྐྱིད་པོ་ཞེ་པོ་ཆགས་ཀྱི་འདུག་ག་ཟེར་ན་ང་ཨ་ཁུ་ནེ་ཙོ་ནང་བཞིན་བྱས་ནས་ཀ་ཀ་ར་ཤི་ཡན་སྤུ་ཏི་ནིག་ར་ཤི་ཡན་སྤུ་ཏི་ནིག་ར་ཤི་ཡན་གསར་ཁང་ལ་ནི་བཤད་བཤད་ཉིད་ཀྱི། ད་ང་ཨ་མཆོག་ནང་ལོགས་ལ་འཛུལ་རྗེས་འདི་ཀླད་པ་དང་སེམས་པ་ནང་ལོགས་ལ་ངག་པོ་ཞེ་པོ་ཅིག་བསྡད་ཤག་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་སེམས་པ་ནང་ལོགས་ལ། ག་ཟེར་ལབ་ན། ཁོ་རང་སྲིད་སྐྱོང་གི་འོས་མི་ཆ་ལོང་མེད་པ་ལ། ར་ཤི་ཡན་གསར་ཁང་སྤུ་ཏི་ནིག་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་འཁྲུངས་དང་མ་འཁྲུངས། ག་པར་འཁྲུངས་དང་མ་འཁྲུངས་ཟེར་མཁན་འདི། རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་མར་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དགོས་རེད་བྱས་རྗེས་ཁོ་རང་གི་ཞལ་གྱིས་གསུངས་ཡོད་རེད། ངས་གསུངས་ཡོད་རེད་བྱས་རྗེས་བརྒྱ་ཆ་100་ཐམ་པ་གདེང་སྤོབས་ཐོག་ནས་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། ངའི་སྤྱི་ཚོགས་དྲ་ལམ་ནང་ལ་དཔང་རྟགས་དེ་ཡང་དེ། ངའི་ངོ་དེབ་སྒང་ལ་དཔང་རྟགས་ཡང་དག་ཚང་མ་བསྟན་ཡོད་ཨ། སོང་ཙང་ར་ཤི་ཡན་གསར་ཁང་གི་སྤུ་ཏི་ནིག་ལབ་མཁན་དེ། ཁོ་རང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དང་ང་འདྲ་བོ་མི་དེ་འདྲའི་རྩ་བ་རང་མ་རེད། འཛམ་བུ་གླིང་ནང་ལོགས་ལ། འཛམ་གླིང་རྒྱལ་ཁབ་450་ཙམ་ནང་ལོགས་ལ་ཁོ་རང་གི་གསར་ཁང་ཅིག་ཡོད་རེད། ཁོ་འདྲ་བོ་ཅིག་གིས་མི་མ་བི་བཤད་ཐུབ་ཡ་དེ་འདྲ་ཡོད་མ་རེད། རེད་བ། ད་མ་བི་སུས་བཤད་རེད་ཨ་ན། སོང་ཙང་། ད་ལྟ་བར་དུ་ནང་ལོགས་ལ་ངས་ཨ་ཁུ་ནེ་ཙོ་ནང་བཞིན་མ་ཎི་བགྲང་བགྲང་བགྲང་བའི་རྐྱེན་གྱིས། ད། ཁོ་རང་མི་བརྟན་པོ་མེད་པ་མགོ་ཉེས་པ། ང་ཚོ་སྤྲེའུ་ཁམས་པ་གི་མགོ་ཉེས་པ་ལབ་ཀྱི་རེད། མགོ་ཉེས་པ་འདྲ་བོ་ཅིག་འཁྲབ་བསྡད་དེ་གང་ཟེར་ལབ་ན། ཁ་ཅིག་གིས་ཁོ་རང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་དེ་རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་རྗེས་ཡང་སྲིད་སྐོར་ལ་བཀའ་མོལ་གནང་དགོས་རེད་ལབ་དགོས་རེད། ཡང་ཟླ་བ་ཁ་ཤས་རྗེས་ལ་ཁ་དེ་ག་རང་གིས་ཡང་སྲིད་ག་པར་འཁྲུངས་དང་མ་འཁྲུངས། འཁྲུངས་དགོས་ཀྱི་འདུག་དང་མི་འདུག་སྐྱབས་མགོན་རིན་པོ་ཆེ་ལ་འགན་དབང་ཆ་ཚང་ཡོད་རེད་གསུང་དགོས་རེད། ད་ང་ཚོ་གི་བོད་མི་ས་ཡ་དྲུག་ནང་ནས་ང་ཚོ་གི་སྲིད་སྐྱོང་ག་འདྲ་རོགས་ཅིག་བདམས་འདུག་ད་དགོངས་པ་བཞེས་ཡ་རེད། ད་དགོངས་པ་བཞེས་ཡ་རེད། ད་ང་དེ་རིང་གད་མོ་ཤོར་གི་ཡོད་རེད། རྣམ་པ་ཚོ་མཐོང་གི་ཡོད་རེད་ད། ང་གད་མོ་ཤོར་བ་འདི་རྣམ་པ་ཚོ་མཐོང་གི་ཡོད་རེད་རོ། ཨ་རི་གཞུང་། ཁ་ན་ཌ། ཇར་མ་ནི། ཨི་ཊ་ལི། ཧྥ་རན་སི། སྦེལ་ཇམ། ད་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ཚོ་གས་མཐོང་གི་ཡོད་རེད། དེ་ཚོ་གད་མོ་ཤོར་གི་ཡོད་རེད། འདི་རྣམ་པ་ཚོ་མཐོང་གི་ཡོད་མ་རེད་ད། དེ་མི་འདི་ག་རེ་རེད་ད། ག་རེ་ལབ་དགོས་རེད་བསམ་ནས་ཁོང་ཚོས་གད་མོ་ཤོར་གི་ཡོད་རེད། སོང་ཙང་ཆབ་སྲིད་ཀྱི་སྒང་ལ་མི་དཀྱུས་མ་གཅིག་གི་ཁ་ནོར་བ་དང་། མི་དཀྱུས་མ་གཅིག་གི་ཁ་ནས་འབྲས་རྟགས་ཤོར་བ་དང་། ཆབ་སྲིད་ཀྱི་དབུ་ཁྲིད་གཅིག་གི་ཁ་ནས་འབྲས་རྟགས་ཤོར་བ་དང་ཁ་ནས་ནོར་བ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ག་ནང་བཞིན་གཅིག་གིས་ངས་རྣམ་པ་ཚོ་ལ་མ་འོངས་ལུང་བསྟན་འདྲ་བོ་ཅིག་ག་རེ་ལབ་ན། ང་ཆབ་སྲིད་ལ་དོ་སྣང་བྱེད་དགོས་ངེས་ཅིག་འདུག་མ་འོངས་ལུང་བསྟན་འདྲ་བོ་དེ་འདྲ་མང་པོ་བཤད་ཡོད། དཔེ་མཚོན་འདྲ་བོ་བཤད་པ་ཡིན་ན། ཨ་ནི་ད་རེས་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་འདི་ཏན་ཏན་ཁོ་རང་ངེད་ཀྱིས་ཚོགས་ཐུབ་ཀྱི་རེད་བྱས་ནས། ངེད་ཀྱིས་ད་ཁྱོད་རང་ཚོ་ངའི་འཕྲིན་གཏོང་གཟིགས་ནས་ཕེབས། ངོ་དེབ་སྒང་ལ་ངའི་འཕྲིན་གཏོང་འགྲོ་བཞག་པ་དེ་ཚོ་ལྟ་ནས་འགྲོ་བ་ཡིན་ན་ངས་བཤད་ཡོད་རེད། ག་རེ་བྱས་ནས་བཤད་དགོས་ལབ་ན། ང་ཆབ་སྲིད་ལ་དོ་སྣང་ཡོད་མཁན་ཅིག་དང་ཆབ་སྲིད་ལ་འདི་བྱེད་མཁན་ཅིག་མི་ཅིག་ཡིན་དུས་ཙམ་པ། ཁོ་རང་གི་ཆབ་སྲིད་ཅིག་ཡོད་རེད་བ། ངས་དུས་རྟག་ཏུ་བཤད་ཡ་དེ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་ཆབ་སྲིད་དེ་ཕན་ཐོགས་ཡ། བོད་མི་རིགས་དང་བོད་རྩ་དོན་ལ་ཡ་ཕན་ཐོགས་ཡ་གི་ཆེད་དུ་ལ་ཁོ་རང་གི་ཀླད་པ་འདི་ཆབ་སྲིད་སྒང་ནས་ལས་ཀ་བྱེད་ཀྱི་མ་རེད། ཁོ་རང་གི་ཀླད་པ་འདི་ཆབ་སྲིད་སྒང་ནས་ག་པར་ལས་ཀ་ལས་ཀྱི་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་ག་རེ་ད་འཕྲོ་བརླག་བཏང་དགོས་ཀྱི་འདུག་སྲིད་སྐྱོང་བློ་བཟང་སེང་གེ་གི་མིང་འདི་ག་པ་ནས་བསུབ་དགོས་ཀྱི་འདུག་དེ་འདྲའི་སྒང་ལོགས་ལ་ཁོ་རང་གི་ཆབ་སྲིད་འདི་ཞེ་པོ་བེད་སྤྱོད་བཏང་གི་རེད། ལས་ཀ་ཞེ་པོ་བྱེད་ཀྱི་རེད། སོང་ཙང་འདིའི་གི་ངོ་བོ་ལ་ལྟ་ནས་ག་རེ་ཟེར་ལབ་ན། ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་བ། རྣམ་པ་ཚོ་ངེས་པར་དུ་དོ་སྣང་བྱེད་དགོས་རེད། ང་འདྲ་བོ་བྱས་ན་མི་དཀྱུས་མ་ཡིན་ན་ངས་ག་རེ་བཤད་པ་འདི་ལྷག་བསམ་རྣམ་དག་ཅིག་དང་ཆབ་སྲིད་རང་ལ་ཡ་གཞི་ལ་བཞག་བྱས་ངས་གོ་རྟོགས་སྤེལ་བསྡད་ཀྱི་ཡོད་རེད་བ། ངེད་ཀྱིས་བཤད་བཞག་པ་འདི་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་། ངེད་ཀྱིས་བཤད་བཞག་པ་འདི་ལ་ ལག་ལེན་འཁེལ་དགོས་ཀྱི་རེད། འདི་རྩ་བ་ནས་ཞུ་གི་མེད། ངས་ག་རེ་བཤད་ཡོད་རེད། འཕྲིན་གཏོང་མང་པོ་ཅིག་ནང་ལོགས་ལ། ད་རིང་ཁྲིམས་ཞིབ་པ་གསུམ་པོ་མར་འགྲོ་དང་མ་འགྲོ་སྐད་ཆ་ད་ལན་འདི་སྐད་ཆ་འདི་ཚོ་གནས་སྐབས་རིང་ག་ཕར་བཞག་བྱས། ད་ལན་གལ་ཆེ་ཤོས་འདི་ག་རེ་རེད་ཟེར་བ་ཡིན་ན། མི་མང་2021ནང་ལོགས་ལ་མི་མང་སྟོང་ཕྲག་80ཐམ་པ་ཅིག 80 ལྷག་ཙམ་གྱིས་འོས་བསྡུ་སྐབས་ནང་ལ་འཆར་གཞི་ཞིག་ལེན་ཡོད་རེད། འཆར་གཞི་ལེན་མཁན་ཚང་མ་ལོགས་ལ་དུས་ཚོད་འབོལ་དྲགས་རེད་བ། ཨ་ནི་རྒྱུ་མཚན་ཁྱོན་ནས་མེད། སྨྱོན་པ་ནང་བཞིན་བྱས་རྗེས་འོས་བསྡུ་འདིའི་ནང་ལ་འཆར་གཞི་ལེན་དུས་ཚོད་བཏོན། ཁོ་གནད་འགག་ཆེན་པོ་བརྩིས་ནས་ཡོང་བསྡད་མཁན་དེ་འདྲའི་དེ་ག་དེ་འདྲ་མ་རེད་བ། མི་ཚང་མ་ལོག་གིས་འདི་ལ་གནད་འགག་འདུག་བསམ་ཚེ་དེ་ལ་ཡང་དུས་ཚོད་མེད་ས་ལ་དུས་ཚོད་བཏོན་བ། ཁོ་རང་ཚོ་ད་ག་ཡོང་ཅི་ཡོང་བྱས་ནས་མི་སྟོང་ཕྲག་80ཅིག་གིས་འཆར་གཞི་ཅིག་ལེན་ཡོད་རེད། འཆར་གཞི་ལེན་མཁན་ཚང་མ་ལོག་གི་རེ་བ་གཅིག་རེད། བོད་མིའི་སྒྲིག་འཛུགས་ལྷག་ཐུབ་དང་རྒྱལ་པོ་རྒྱག་ཐུབ་མཁན་ཅིག་དང་བོད་རྩ་དོན་འདི་འཛམ་གླིང་སྡིངས་ཆ་སྒང་ལོགས་ལ་སེལ་ཐུབ་མཁན། རྩ་དོན་སྒང་ལོགས་ལ་བཀའ་མོལ་གནང་ཐུབ་མཁན། འཛམ་གླིང་སྡིངས་ཆ་གི་ཨ་ནི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་རྩ་ནས་དཔལ་འབྱོར་གྱི་རོགས་རམ་ལེན་ཐུབ་མཁན་དེ་འདྲའི་ཅིག་གི་མི་སྣ་ཅིག་ང་ཚོ་སྐྱེ་དགོས་བསམ་ས་རོགས་དྲན་བྱས། 2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་སྟོང་ཕྲག་80ཐམ་པ་གི་འཆར་གཞི་ལེན་རེད། སོང་ཙང་ད་རིང་ད། ད་རིང་བརྩིས་པ་ཡིན་ན་ད་ཟླ་བ་4མ་ཟིན་ཙམ་འགྲོ་གི་ཡོད་རེད། དེ་ངེད་ཀྱི་བརྙན་ཐུང་མང་པོ་ཅིག་ལ་ངས་བཤད་ཡོད་རེད། སྲིད་སྤྱི་གཉིས་ཀ་གི་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། མི་སྟོང་ཕྲག་80ཐམ་པ་གི་མངོན་འདོད་སྒང་ལ་བབས་ཐུབ་མ་སོང་། སོང་ཙང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་རང་འཇགས་དགོས་ཀྱི་འདུག་ཡང་འཇོག་དགོས་ཀྱི་འདུག་ངས་མ་ཎི་བགྲང་བགྲང་ཨ་ཁུ་ནེ་ཙོ་ནང་བཞིན་མ་ཎི་བགྲང་བགྲང་བགྲང་བསྡད་རེད། འདི་གི་རྒྱུ་རྐྱེན། འདི་གི་རྒྱུ་རྐྱེན་ལབ་དགོས་རེད་ད། འདི་གི་ག་ལབ་དགོས་རེད་ད། འབུ་ཇ་དང་ཁྱད་མེད་འདི་ཐེབས་རེད། ཐེབས་ཀྱི་རེད་བསམ་པ་གི་ང་ལ་གདེང་སྤོབས་ཡོད་རེད། ད་རེས་སྤྱི་ཟླ་9པ་ནང་ལོགས་ལ་ཚོགས། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ། སྤྱི་འཐུས་གྲོས་ཚོགས་སྤྱི་ཟླ་9པ་ནང་ལ་ཚོགས་མ་ཐུབ་པ་ཡིན་ན། ད་སྒྲུང་རྫོགས་རེད། སྲིད་སྤྱི་གཉིས་ཀ་གི་སྒྲུང་རྫོགས་རེད། སྲིད་སྐྱོང་གི་སྒྲུང་ཡང་རྫོགས་རེད། སྤྱི་འཐུས་ཚོ་གི་སྒྲུང་ཡང་རྫོགས་རེད། ད་འདི་སྒྲིག་གཞི་སྒང་ལ་ག་རེ་བཀོད་འདུག་འདི་ལྟ་ཡ་རེད། རྩ་ཁྲིམས་སྒང་ལ་ག་རེ་བཀོད་འདུག་ཨང་ཀི་གཉིས་པ་སུ་སླེབས་ཀྱི་ཡོད་ན། སྤྱི་འཐུས་ཨང་ཀི་གཉིས་པ་ཚོ་སུ་སླེབས་ཀྱི་ཡོད་ན་དེ་ཡར་ཡོང་ཡ་རེད་ད། སྲིད་སྐྱོང་ཨང་ཀི་གཉིས་པ་སུ་སླེབས་འདུག་ན་དེ་ཡར་ཡོང་ཡ་རེད་ད། ཡང་བསྐྱར་ང་རང་ཚོ་བསྐྱར་དུ་འོས་བསྡུ་ཡར་བསྡུས་ཀྱི་འགྲོ་དགོས་ཀྱི་འདུག་དེ་ལྟ་ཡ་རེད་པ། རྩ་ཁྲིམས་སྒང་ལ་ག་རེ་བཀོད་འདུག་ན། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ང་འདྲ་བོ་ཅིག་ཡིན་ན། དངོས་གནས་ག་རེ་ཡིན་ན་མ་འོངས་པ་ལ་ག་རེ་ཡིན་ན། རེད་བ། ཁོ་རང་གིས་ང་ལ་ཧོབ་ཐག་གོབ་ཐག་བཏགས་པ་ཡིན་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ང་ལ་ཧོབ་ཐག་གོབ་ཐག་བཏགས། ང་ལ་ཧོབ་ཐག་གོབ་ཐག་ཉན་པ་ཡིན་ན་ཁོ་རང་གི་རྒྱབ་སྐྱོར་པ་རེ་ཟུང་དར་ནག་ཚོགས་པ་ཚོ་གིས་ང་ལ་ཐོབ་རྒྱག་གོབ་རྒྱག་ཉན་པ་ཡིན་ན་ཕོག་པོ་ཡོད་རེད་སེམས་པ་ནང་ལ། ཡིན་ན་ངའི་སྐད་ཆ་བཤད་རྒྱུ་འདི་སྒང་ནས་ཁྱེད་རང་ཚོ་ལ་སློབ་སྦྱོང་ལེན་ཡ་མང་པོ་ཞིག་རག་གི་རེད་བསམ་བསམ་ཅིག་གི་གདེང་སྤོབས་ཡོད་ད། གདེང་ཚོད་ཡོད། ཁྱོད་རང་ད་ལན་གྱི་ཁྱོད་རང་ངས་ག་རེ་མ་གོ་ག་རེ་དར་ནག་ཚོགས་པ་རེད། རྩིས་ཟུར་དོན་ཟུར་བཀའ་ཟུར་གཞུང་ཞབས་ཀ་ལས་བྱེད་ཟུར་པ་ཁྱོད་ཚོ་108ཅིག་གིས་རྒྱབ་སྐྱོར་བྱས་བྱས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ལ་ཡ་རྐུབ་བཀྱག་སྒང་ལ་བསྐྱལ་བ་རེད། ཨ་ནི་ཁོ་གནས་བཅུག་གི་འདུག་ད་གནས་བཙུགས་མ་དགོས་འདུག་དེ་ཁྱོད་རང་ཚོ་གིས་ངའི་སྐད་ཆ་བཤད་སྟངས་ནང་ནས་ཁྱོད་རང་ཚོ་གིས་ལྗིད་ཁོག་བཅག་ཚར་རེད། མི་གཞན་པ་སུ་གིས་བཅག་ན་མ་བཅག་ན་རེད་བ། ཁྱོད་རང་ཚོ་གིས་ལྗིད་ཁོག་བཅག་ཚར་རེད། སྤྱི་ཟླ་9པ་གིས་ཁྱོད་རང་ཚོ་དེ་གམ་གཅིག་གིས་དངོས་གནས་དྲང་གནས་རེད་བ། ང་བོད་པ་ཅིག་ཡིན་ཨ། ང་ཨ་མདོ་བ་ཅིག་ཡིན་ཨ། ང་ཟུར་པ་ཅིག་ཡིན་ཨ་བསམ་བསམ་གྱི་དེ་གམ་གཅིག་གི་གདེང་སྤོབས་དང་བློ་ཁོག་ཡོད་ན། ད་རིང་ཡང་གན་དང་། སྐྱེས་པ་ཕོ་ཡིན་གན་དང་། སྤྱི་ཟླ་9པ་གྲོས་ཆོད་མ་ཚོགས་དང་། གན་དང་ཡ། ངས་ལྷག་པར་དུ་མ་མ་ཤི་རེད་ལབ་ཀྱི་ཡོད། ཁྱོད་རང་གན་དང་སྐྱེས་པ་ཕོ་ཡིན། ཁྱོད་རང་གན་ཇོ་འདི་གི་རེད་བ། ཁྱོད་རང་བསམ་ཤེས་མ་བྱས་པ་རྐྱེན་འདི་གིས་ཁྱོད་རང་གིས་བདམས་བཞག་པ་དང་ཁྱོད་རང་གིས་བཀའ་བློན་ལ་ར་བ་བརྒྱབ་བཞག་པ་གི་ཆབ་སྲིད་ཀྱི་དབུ་ཁྲིད་འདི་གནས་ཀྱི་འདུག་དང་གནས་ཀྱི་མི་འདུག་ང་ཚོས་ལྟ་རྒྱུ་རེད། འདི་ངས་བརྡ་ལན་གསལ་པོ་སྤྲད་ཀྱི་ཡོད། ད་མི་མང་ཚོ་ལ་གོ་རྟོགས་གསལ་པོ་སྤེལ་གྱི་ཡོད། སོང་ཙང་། རུ་ཀོ་ཟ་ན་ཁྱི་གིས་ག་རེ་ཟ། རྐུབ་ཀྱི་གདེང་ཚོད་ལབ་དགོས་ར། སོང་ཙང་ང་ལ་གདེང་ཚོད་ཅིག་ཡོད་རེད། ཁོང་ཚོ་ལ་གདེང་ཚོད་ཅིག་ཡོད་རེད། ཡིན་ནའི་ཁོང་ཚོ་གིས་ངས་བཤད་བཞག་པ་འདི་ཁོང་ཚོ་གིས་གོ་ཐུབ་རེད། མི་མང་གིས་གོ་ཐུབ་ན་མ་ཐུབ་ན་ངས་ཧ་གོ་མ་སོང་ར། ཁོང་ཚོ་གིས་གོ་ཐུབ་རེད། གོ་ཐུབ་པ་གིས་ ཁོ་རང་ཚོ་གི་དཔང་རྟགས་གཉིས་ང་ལ་སྤྲད་ཚར་རེད། སྤྱི་ཟླ་9་པ་ནང་ལ་གྲོས་ཆོད་ཚོགས་ཐུབ་ཀྱི་རེད། རྣམ་པ་ཚོ་སེམས་ཁྲལ་མ་གནང་རོགས་བྱེད། ད་ག་ནང་བཞིན་གཅིག་གི་ཁྲིམས་ཞིབ་པ་གསུམ་པོ་འདིའི་ནང་ལོགས་ལ་གནོན་ཤུགས་ཏན་ཏན་རེ་སླེབས་ཀྱི་རེད། བརྒྱ་ཆ་100་ཐམ་པ་སླེབས་ཀྱི་རེད། དེ་རྣམ་པ་ཚོ་སེམས་ཁྲལ་མ་གནང་རོགས་བྱེད། ཁོ་རང་གི་ཁ་གི་ད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་འཁྲུངས་མ་འཁྲུངས་ག་པར་འཁྲུངས་དགོས་འདུག་མ་འཁྲུངས་དགོས་མི་འདུག་སྐྱབས་མགོན་རིན་པོ་ཆེ་གི་བདག་དབང་རེད། ཁོ་རང་གིས་བཤད་ཚར་རེད། ཁས་ལེན་ཚར་རེད། ད་ག་རང་གིས་ང་ལ་ཡ་དཔང་རྟགས་དེ་ཁྱད་མེད་རག་ཚར་རེད། རེད་བ། དེ་འདྲའི་ཕྱིན་ནི། ཨ་ནི་མི་མང་ལ་ཡ། སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱི་ཞེ་པོ་དེ་འདྲ་གང་མེད། ང་རང་རེ་རྣམ་པ་ཚོ་ནང་བཞིན་ཡིན། མི་མང་དཀྱུས་མ་ཅིག་གདོང་པ་ཡར་བཏགས་ཅིག་སྐད་ཆ་བཤད་དགོས་ངེས་ཡིན་མ་གཏོགས་གདོང་པ་མར་བཏགས་ནི་མི་མང་ལ་མར་བཏགས་ནི་སྐད་ཆ་བཤད་མཁན་དེ་འདྲའི་གི་མི་དེ་འདྲ་རྩ་བ་རང་ནས་མེད། ཡིན་ནའི། ད་ལྟ་ཐུག་ཐུག་ནང་ལོགས་ལ། ང་རང་གི་ཁ་གིས་ག་རེ་བཤད་ཀྱི་ཡོད། སྤོབས་པ་ག་རེ་བྱེད་ཀྱི་ཡོད་ལབ་ན། བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་ཀྱི་ཁོང་ཚོ་གི་མངོན་འདོད། ལྷག་པར་དུ་ཕྱི་རྒྱལ་ནང་ལ་ཡོད་བསྡད་མཁན་གྱི་ཕྱི་རྒྱལ་གྱི་བོད་མི་རིགས་ལ། ཨ་ནི་གཉིད་སད་ཡག་དང་བོད་མི་རིགས་ལ་ཡང་གོ་རྟོགས་སྤྲད་ཡག་འདི་ངའི་ལས་འགན་རེད། ངས་བྱེད་ཐུབ་ཀྱི་ཡོད། འདི་ངས་བྱེད་ཀྱི་ཡིན་བྱས་འགྲོ་བསྡད་ཡག་འདི་བྱེད་བསྡད་ཀྱི་ཡོད། འདི་ངས་གསལ་པོ་ཞུ་ཡ་ཡིན་ད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ད། དངོས་གནས་དྲང་གནས། ཁྲིམས་ཞིབ་པ་གསུམ་པོ་བྱས། ཨ་ནི། ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་གནད་འགག་འདི་ལ་བལྟས་ནས། 2022་ཀྱི་རྩེད་འགྲན་པེ་ཅིང་ཨོ་ལིམ་པིག་སྒང་ལོགས་ལ། ང་རང་ཚོ་སུད་སི་ནང་ནི། ནམ་རྒྱུན་ཡིན་ན་དང་དུ་ལེན་བྱས་འཛམ་བུ་གླིང་གི་རྒྱལ་ཁབ་གཞན་སུ་གཅིག་གི་ཁ་ཁས་ལག་པ་མ་ཐུག་མཁན་ལ་སུད་སི་གི་ལག་པ་ཐུག་བྱས་བོད་རྩ་དོན་སྒང་ལོགས་ལ་ཕྱག་ལས་གནང་བསྡད་མཁན་འདི་འདྲ་མང་པོ་ཅིག་ཡོད་རེད། ད་ལི་ཁོ་རང་ཚོ་གི་དམིགས་ཡུལ་ད་ག་རང་རེད། རེད་བ། ང་ཚོ་གི་འགྲོ་ལྡོག་བཏང་ནས་གཅིག་ལ་གཅིག་མཐུད་ནས་ང་ཚོ་བསམ་བློ་བཏང་དགོས་རེད་ལབ་ཡ་འདི། ད་རེས་གནས་ཚུལ་འདི་ཁྲིམས་དཔོན་རྫུན་མ་གསུམ་འདི་ཡར་མ་སླེབས་ན། རྙོག་དྲ་འདི་མ་ལངས་ན། ང་ཚོ་པེ་ཅིང་ཨོ་ལིམ་པིག་འདི་དངོས་གནས་དྲང་གནས་འཛམ་གླིང་སྡིངས་ཆ་སྒང་ལོགས་ལ་བོད་པ་འདི་ཚོ་གི་ནུས་པ་མཉམ་སྤུངས། དངོས་གནས་དྲང་གནས་གཞན་དང་མ་འདྲ་བའི་ཐོག་ནས་ཡང་སྔས་མ་ང་ཚོ་2008་ནང་ལོགས་ལ་ལས་འགུལ་ཅིག་སྤེལ་རེད། འདི་ནང་བཞིན་འགྲོ་གི་རེད་བ། སོང་ཙང་འདི་འདྲའི་མ་ཡོང་བའི་ཆེད་དུ་ལ། གནས་ཚུལ་ཅིག་འཁྱེར་ཡོང་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་ཞིབ་པ་རྫུན་མ་ཡར་ཡོང་། དེ་ལ་ཡར་ཅིག་གི་རེ་ཟུང་ཅིག་གི་ང་ཚོ་ཟུར་པ་དང་མུར་པ་དང་གཙུར་པ་ལབ་མཁན་དེ་ཚོ་གི་རྒྱབ་སྐྱོར་ར་བྱས་ར། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་བཀའ་ཤག་མ་བཙུགས། སྤྱི་འཐུས་གྲོས་ཚོགས་ཚོགས་མ་བཅུག་ར། དེ་འདྲའི་ཞུ་ཡ་དེ། བོད་རྩ་དོན་སྒང་ལོགས་ལ་རྒྱ་མི་ལ་ཡང་གནོན་ཤུགས་སྤྲད་ཡ་དང་འཛམ་བུ་གླིང་ལ་ཡང་གོ་རྟོགས་སྤེལ་ཡ་གི་ལས་འགུལ་འདི་ཚོ་ཉུང་རུ་འགྲོ་ཡ་གི། ཉུང་རུ་བཏང་ཡ་གི། ང་ཚོ་བསམ་བློ་དེ་སྒང་ནས་ཅིག་བཏང་དགོས་དགོས་རེད་བསམ་ས་རོ་ཞིག་དྲན་བྱས། ད་རེས་ལས་བྱེད་འདིའི་སྒང་ལོགས་ལ་ཨ་ནི་མི་མང་ལ་ཡ་སོ་སོ་ཡིན་ན་ནམ་ཞག་དུས་རྒྱུན་དུ་ནས་ཁ་གིས་བཤད་བསྡད་པ་ནང་བཞིན་ཅིག་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་མངོན་འདོད་སྐུ་ཚབ་བྱས་བྱས་མི་མང་ལ་བཤད་ཡ་འདི་ངའི་ལས་འགན་རེད། འདི་ངའི་གི་ཆབ་སྲིད་ཀྱི་ཉམས་མྱོང་དང་ཆབ་སྲིད་ཀྱི་ལྟ་བ་སྒང་ནས་ངས་དེ་རིང་མི་མང་ཚོ་ལ་མར་ཞིག་བཤད་ཡོང་དུས་མི་མང་ཚོ་གི་འདི་ལ་ཡ་ད་དཔྱད་ཞིབ་བྱེད་ཡ་རེད། འདི་རེད་འདུག་དང་རེད་མི་འདུག་དཔྱད་ཞིབ་བྱེད་ཡ་རེད། རེད་བ། ང་རང་འདྲ་བོ་ཡིན་ན་དེང་སང་སྣང་བ་སྐྱིད་པོ་ཞེ་པོ་འདུག་ད་དཔེ་མ་སྲིད་སྐྱིད་པོ་འདུག་སྐྱིད་པོ་འདི་ཡོད་བྱས་ནས་ཞུ་དགོས་ཡ་འདི། ང་དང་ང་འདྲ་བོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཡོད་རེད། བརྒྱ་ཕྲག་མང་པོ་ཡོད་རེད། ཁྱོད་རང་ཚོ་ལ་ངའི་གི་འདི་ནི་མ་ད་རིང་གི་འདི་ནི་མ་བཤད་སྒོ་འདྲ་བོ་བྱས་བྱས་ཁྱེད་རང་ཚོ་གི་བཤད་སྒོ་ལྟ་གི་ཡོད་པའི་བཟོ་འདྲ་བོ་བྱས་བྱས་ངས་ཁྱེད་རང་ཚོ་ལ་ག་རེ་བཤད་ཡ་ཡོད་ལབ་ན། སྤྱི་ཚོགས་ནང་ལོགས་ལ། སོ་སོ་སོ་གི་ལྷག་བསམ་རྣམ་དག་གི་སོ་སོ་སོ་གི་དྲང་པོ་དྲང་བཞག་གི་ཕྱག་ལས་གནང་པ་ཡིན་ན། ཨ་ནི་རྣམ་པ་ཚོ་ལ་གྱོང་རག་གི་མི་འདུག་ད་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་གཅིག་པོ་ལྷག་གི་མི་འདུག་ད་འཛམ་གླིང་སྡིངས་ཆ་ནང་ལོགས། རྣམ་པ་ཚོ་ཡང་ཁ་ཤས་སྐྲག་གི་ཡོད་རེད་བ། ད་ང་འདི་འདྲས་བཤད་ཡ་ལ་འདི་འདྲས་བཤད་ན་དཀའ་ངལ་འཕྲད་ཀྱི་རེད་ཅིག་འདི་འདྲས་ཐུགས་སེམས་ཁྱོན་ནས་མ་གནང་རོགས་བྱེད། ང་དེ་དཔང་རྟགས་ང་འདུག་ཨ། ངའི་གདོང་པ་གཟིགས། ངའི་གཟུགས་པོ་གཟིགས། ད་གང་ལས་རྫིག་ག་ཡོད། དེང་སང་ང་གང་ལས་རྫིག་ག་ཡོད། སྔས་མ་ཡིན་ན་ང་ཆེ། སྔས་མ་ཁྲི་སྟོང་དོན་ཐང་དང་དེང་སང་གི་ཁྲི་སྟོང་དོན་ཐང་ཡིན་ཚོ་ཁག་རེད། དེ་ག་ཟེར་ན་ང་སེམས་པ་གཏིང་ནས་སྤྲོ་པོ་སྐྱིད་པོ་ཚོར་ཡོང་གི་འདུག་ཨ། དཔེ་སྐྱིད་པོ་འདུག་དེང་སང་རེད་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ང་རང་འདྲ་བོ་ཅིག་ཡིན་ན། ཏན་ཏན་ཡིན་རེད་བ། ཡང་བསྐྱར་ངས་ཞུ་ཆོག་པ་བྱེད། རྣམ་པ་ཚོ་དཔྱད་ཟིན་པོ་མ་གནང་རོགས་བྱེད། སོ་སོ་འདྲ་བོ་ཅིག་ཡིན་ན། སྐྱིད་སྡུག་སྐྱོ་པོ་ཞེ་པོ་ཅིག་གི་ནང་མི་ནས་ཡར་འཚར་ལོངས་ཆགས་བཞིན་པའི་མི་ཅིག་ཡིན། ད་ག་ནང་བཞིན་ཅིག་གི་སྐྱིད་སྡུག་གཙོ་བོ་ངའི་པ་ཕ་དང་ཨ་མ། ང་ཚོ་སྤུ་གུ་སྐབས་ནང་ལོགས་ལ་དེ་རིང་སྤུ་གུ་ཚོ་ལ་ཁ་ལག་སྤྲད་པ་ཡིན་ན་སང་ཉིན་སྤུ་གུ་ཚོ་ལ་ཁ་ལག་ག་རེ་འདྲ་བོ་ཞིག་སྤྲད་དགོས་ཀྱི་ཡོད་ན་བསམ་བསམ་ཅིག་དེ་འདྲའི་གི་སེམས་ཁྲལ་བྱས་དེ་འདྲའི་གི་འོག་ལ་རྒྱུག་བསྡད་མཁན་གྱི་པ་ཕ་དང་ཨ་མ་གི་སྤུ་གུ་ཡིན། སྤྱི་ཚོགས་ནང་ལོགས་ལ་ཉམ་ཆུང་། དཔལ་འབྱོར་གྱི་གནས་སྟངས་ཐོག་ནས་ཉམ་ཆུང་ཡོང་ཡ་དེ་སྡིག་པ་རེད་ཤག་དྲན་གྱི་འདུག་རེད་བ། ཐུབ་ཚོད་ཞེ་དྲག་བཏང་མྱོང་། བརྙས་བཅོས་ཞེ་དྲག་བཏང་མྱོང་། སོང་ཙང་འདིའི་ཀླད་པ་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཛུལ་བསྡད་མཁན་ཆགས་ཡོད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་སོ་སོ་ལ་བརྙས་བཅོས་བཏང་མཁན་དང་ཐུབ་ཚོད་བཏང་མཁན་དང་། དེ་འདྲ་ད་ཨ་ན་ར་བཤད་མ་དགོས་པ་ཅིག་རྩ་བ་རང་ནས་འགོར་ཐུབ་ཀྱི་མེད། ངའི་མིག་གི་མདུན་ལ། མདོར་བསྡུས་ན་དར་ནག་ཚོགས་པ་གི་མི་གཅིག་ལ་རེད་བ། བརྙས་བཅོས་དང་ཐུབ་ཚོད་བཏང་གི་འདུག་ན་རྩ་བ་རང་ནས་འགུར་མ་ཐུབ་མཁན་འཁྱེར་མ་ཐུབ་མཁན་མི་དེ་འདྲས་ཅིག་ཡིན། མི་དེ་འདྲས་ཅིག་ཡིན། ཞེ་པོ་ག་བྱེད་ཐུབ་ཀྱི་ཡོད་ཞེ་པོ་ག་བྱེད་ཀྱི་ཡིན་དེ་འདྲས་གས་བཤད་ཀྱི་མེད། ཡིན་ན་སོ་སོ་གི་ལྟ་བ་ལངས་ཕྱོགས་དེ་བཤད་ཀྱི་ཡོད་རེད་བ། སོང་ཙང་། བརྙས་བཅོས་དང་ཐུབ་ཚོད་བཏང་ཡ་ལ་སོགས་པ་དེ་ཚོ། 1959་སྔོན་གྱི་སྐབས་ནང་ལ་བྱུང་ཡོད་ཀྱི་རེད། ལོ་རྒྱུས་སྒང་ནང་ལ་ཁ་གྲག་ཡོང་གི་འདུག་བ། ད་རེས། དུས་རབས་21་རེད། དུས་རབས་21་ནང་ལོགས་ལ་སུ་གཅིག་ལ་བརྙས་བཅོས་དང་ཐུབ་ཚོད་འགྲོ་ཐུབ་ཡ་དེ་འདྲ་ཁག་པོ་རེད། དེ་ལས་ཡང་ཞི་འཇམ་པོ་ཐོག་ནས་ད་ལྟ་ང་ཚོ་རྒྱ་མི་མཉམ་དུ་ལ་ཨ་ནི་བོད་ཀྱི་རྩ་དོན་སྒང་ལོགས་ལ་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་འདིའི་སྒང་ལོགས་ལ་ཨ་ནི་ཞི་མོལ་གྱི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ང་ཚོ་རྩུབ་པོ་དང་བརྙས་བཅོས་རྒྱ་མི་ལ་བཏང་ཐུབ་ཀྱི་མི་འདུག་ང་ཚོ་གི་རྩུབ་པོ་དང་ག་རེ་ཟེར་བ་བརྙས་བཅོས་འདི་ཚོ་རྒྱ་ནག་ལ་ང་ཚོ་གི་བཏང་ཐུབ་ཀྱི་མི་འདུག་ང་རང་ཚོ་མི་སྒང་ལོགས་ལ་ང་ཚོ་གི་བཏང་ཐུབ་ཀྱི་འདུག་སོང་ཙང་འདི་འདྲའི་ཐོས་འདུག་ལ། དེའི་དྲན་འདི་ཚོ་ང་རྩ་བ་རང་འཁྱེར་ཐུབ་ཡ་མེད། དེ་ག་ནང་བཞིན་གཅིག་གི་ད་རིང་ངས་བཤད་དགོས་ཡ་དེ་དེ་ཡང་ནས་འདི། བརྗོད་གཞི་འདི་ངས་འགྱུར་བ་ཞིག་བཏང་ནས་བཤད་དགོས་ཡ་དེ་ང་དང་ང་འདྲ་བོ་འདི་འདྲ་མ་འོངས་པ་ལ་མང་པོ་ཡོད་རེད་རེད་བ། ད་ང་ཚོ་གྲས་འདི་ཚོ་ལོ་ཕྱེད་ཀ་རྫོགས་འགྲོ་དགོས་རེད། ད་ལོ་ཕྱེད་ཀ་རྫོགས་འགྲོ་དགོས་རེད། སོང་ཙང་གཞོན་སྐྱེས་ཚོ་ཚང་མ་ལོ། སེམས་ཤུགས་མ་ཆག་རོགས་བྱེད། ལྷག་བསམ་རྣམ་དག་གིས་སྤྱི་ཚོགས་དྲ་ལམ་ལ་ཐོན་ཅིག་བཀའ་མོལ་གནང་ཤོག་ད་ཁྱོད་རང་ཚོ་རྒྱབ་ལོགས་ལ། བོད་གངས་ཅན་པ། བསམ་ཤེས་པ། ཁྲི་ཕྲག་མང་པོ་ཁྱོད་རང་ཚོ་རྒྱབ་ལོགས་ལ་དུས་རྟག་ཏུ་ལངས་ཀྱི་རེད། ད། ཨ་རིག་གི་ང་རང་ཚོ་གི་སྤྲེའུ་འབྲས་དཀར་གསུམ་ཡོད་བ། ཨ་རིག་གི་འབྲས་དཀར་གསུམ་ནང་བཞིན་བྱས་པ་ཡིན་ན་ཡང་རྒྱབ་སྐྱོར་རག་གི་རེད་ཟེར་ནས་ངས་ལབ་ཐུབ་ཀྱི་མེད་ད། རེད་བ། དེ་ཡིན་དུས་ཙམ་པ་ལྷག་པར་དུ་ང་རང་ཚོ་གི་ལྷག་བསམ་རྣམ་དག་ཐོག་ནས་རེད་བ། ཡར་ལྷ་ལ་ཕོག་གི་འདུག་ན་བཤད་ཡ་རེད་ད། མ་འགྲིག་པ་འདི། མར་ཀླུ་ལ་ཕོག་གི་འདུག་ན་བཤད་ཡ་རེད་ད། འགྲིག་གི་མི་འདུག་ཟེར་བ་འདི་འགྲིག་གི་མེད་པ་འདི་འགྲིག་གི་མི་འདུག་བྱས་ནས་བཤད་ཐུབ་ཡ་གི་ནུས་པ་འདི་བཟོས་གནང་དང་། རྣམ་པ་ཚོའི་རྒྱབ་ལོགས་ལ། བོད་གངས་ཅན་པ། བོད་བསམ་ཤེས་པ། ཁྲི་ཕྲག་མང་པོ་རྣམ་པ་ཚོའི་རྒྱབ་ལོགས་ལ་ལངས་ཀྱི་རེད། སོང་ཙང་། མ་འོངས་པ་ལ་རྣམ་པ་ཚོ་བཞེངས་རོགས་གནང་བྱས་ཅིག་ངས་དེ་གི་འབོད་སྐུལ་ཡིན་རེད་བ། ཨ་ནི་རྣམ་པ་ཚོ་བཞེངས་ཡག་གི་ལམ་ཁ་འདི་བཟོ་ཡ་འདི་ངའི་ལས་འགན་རེད། ལམ་ཁ་འདི་ངས་གཙང་མ་བཟོས་འགྲོ་གི་རེད། ག་ཐུག་ཐུག་གི་ངས་ལམ་ཁ་གཙང་མ་བཟོ་གི་རེད། དེ་འདི་ག་རེ་ཟེར་ལབ་ན། ད་ལྟའི་གཅིག་གི་སྤྱི་ཚོགས་ནང་ལོགས་ལ་གད་སྙིགས་འདྲ་བོ་འདི་ང་གཡས་གཡོན་ལ་ཆགས་བསྡད་ཡོང་དུས། རྣམ་པ་ཚོ་ཕེབས་ཡོང་དུས་ད་ལྟ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་གསུང་གི་འདུག་བ། ལོ་10་དཀའ་ལས། ཉིན་ཕྱེད་མེད་པར་དཀའ་ལས་རྒྱག་ཡིན། ད་རང་ཏག་ཏག་བཟོས་བཞག་ཡོད། སུ་སླེབས་པ་ཡིན་ན་ལས་སླ་པོ་བཟོས་བཞག་ཡོད་གསུང་གི་འདུག་བ། བློ་བཟང་སེང་གེ་ལགས་ཀྱི་རྗེས་འབྲང་པ་ཡིན། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་རྗེས་འབྲང་པ་ཡིན། རེད་བ། སོང་ཙང་ཁོ་རང་གཉིས་ཀ་ལོག་གི་རྗེས་འབྲང་པ་ཡིན་པའི་ཐོག་ནས་རེད་བ། ངས་ཀྱིས་ང་རང་གི་ལམ་ཁ་འདི་ངས་གཙང་མ་བཟོས་བཞག་གི། ཨ་ནི་རྣམ་པ་ཚོ་རྗེས་ལ་ཕར་ཕེབས་ཡོང་དུས་ཙམ་པ་ལས་སླ་པོ་ཅིག་གཙང་རིང་རིང་འདྲ་ཅིག་དེ་འདི་ངས་ཏན་ཏན་ངས་བཟོ་གི་ཡིན་ཅེས་ནས་ཞུ་ཡ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ། ད་རིང་ག་རེ་ཟེར་བ་རེད། མི་རིགས་གཅིག་ལྷག་པར་དུ་བོད་ནང་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ། བོད་རྒྱལ་ཁབ་ཆེན་པོ། བོད་རྩ་དོན། སྔོན་ལ་དང་པོ། གཟིགས་མཁན། གསན་མཁན། བོད་གངས་ཅན་པ། བོད་བསམ་ཤེས་པ། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ་འདུག་རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ་འདུག་ངའི་ལྟ་བ་དང་མཐུན་མཁན་ཡིན་ན་འདྲ་འདུག་ངའི་ལྟ་བ་དང་མ་མཐུན་མཁན་ཡིན་ན་འདྲ་འདུག་ཚང་མ་ལོ་ལ། ང་སུད་སི་གནས་སྡོད་པ་རྟ་མགྲིན་ཚེ་རིང་། ངའི་སྐྱེ་དམན་ངའི་སྤུ་གུ་གཉིས་ཀྱིས་ཚང་མ་ལོ་གི་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དུས་རྟག་ཏུ་ནང་བཞིན་རེད། ང་རང་ལ་ལྟ་བ་མཐུན་གྱི་ཡོད་ན་འདྲ། མཐུན་གྱི་མེད་ན་འདྲ། ང་ལ་དགའ་གི་ཡོད་ན་འདྲ། དགའ་གི་ཡོད་ན་མེད་ན་འདྲ། གང་ལྟར་ཚང་མ་ལོ་ལ་ག་རེ། I love you. ང་ཁྱེད་རང་ཚོ་ཚང་མ་ལ་བརྩེ་བ་ཡོད། ད་འདི་བོད་སྐད་ཐོག་ནས་ཚང་ཚང་ཚང་མ་ལོ་ལ་བརྩེ་བ་ཡོད། བོད་གངས་ཅན་པ། བོད་བསམ་ཤེས་པ་ཚང་མ་ལོ་ལ་བརྩེ་བ་ཡོད་ད། སྙིང་གི་གཏིང་ནས་བརྩེ་བ་ཡོད་ད། Bye bye. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།